དེ་ཚོ་དེ་ད་ཁ་ཚ་འུ་ཁྲིན་ཚ་གི་གནམ་རི་སྲོང་བཙན་གྱི་ཉོ་ལོ་ཀུང་སི་ལ་སྟག་སྒྲ་ལ་གོ་དམག་རེད། སྟག་སྒྲ་ལ་གོ་དམག་བཏང་ནས་སྟག་སྒྲ་ལ་གོ་གི་ཉི་མ་ཁ་ཤས་ཅིག་གི་ནང་ལོགས་ལ་དེ་ནས་ཉོ་ལོ་ཀུང་སི་དབང་སྒྱུར་བྱས། ཡར་སླེབས་འོང་དུས་ག་ལ་བོད་ཀྱི་བཙན་པོ་གནམ་རི་སྲོང་བཙན་དགའ་ཐག་ཆད་ནས་ཉོ་ལོ་ཀུང་སི་དབང་སྒྱུར་བྱས་པའི་དགའ་སྟོན་རྟེན་འབྲེལ་གྱི་མཛད་སྒོ་ཆེན་པོ་ཚོགས། དེ་ནས་མཛད་སྒོ་དེ་གི་ནང་ལོགས་ལ་ཁྱུང་པོ་སྤུ་སད་མང་འགྲོ་ཡོད་མ་རེད། སྔས་མ་ཁོ་རང་གི་གཙང་གི་རྒྱལ་པོ་མ་མ་རྩ་མེད་བཏང་། སྐབས་དེ་དུས་དེ་ནས་བཙན་པོ་གི་དེ་ཅིག་གི་མཐོང་ཆེན་པོ་བཟོ་གི་ཡོད་རེད། དེ་ནས་ད་ཉེ་ཆར་ཅིག་ལ་སེང་མགོ་ཉི་ཆེ་མཐོང་ཆེ་བ་ཞེ་དྲག་བཟོ་གི་དེ་གི་དེ་ནས་བྱས་ཙང་ཁོ་དེ་གའི་ཟིག་གི་དེ་བྱུང་ཡོད་མ་རེད། བདེ་བ་བྱུང་ཡོད་མ་རེད། མ་སོང་དེ་སྐབས་ལ་ཁྱེད་ཀྱི་དེ་ནས་རྟེན་འབྲེལ་མཛད་སྒོ་གི་ཚོགས་འདུ་ཆེན་པོ་དེ་གི་ཐོག་ལ་མགུར་ཅིག་ལེན་པ་རེད། མགུར་དེ་ཁ་སང་མགུར་ཚན་དང་པོ་དེ་ཞུས་ཚར་ཡིན། ད་མགུར་ཚན་གཉིས་པ་དེ་དེ་ནས་མར་ཞུ་ཡོང་གི། ན་ནིང་ནས་གཞེས་ནིང་སྔ། ཏི་སེ་ནི་གུང་ཁྲན་ནས། འོ་ཡ། མགུར་ཚན་དང་པོ་དེ་མར་ཅིག་ཞུས་བཞག་མྱོང་འདི། མེ་དཀར་ནི་སྟག་ཆད་པ། སྟོབས་ཀྱིས་ནི་གཟི་བརྩི་བསྐུལ། གུང་ཁྲན་ནི་ཤག་ཏུ་ཕུད། ལྷོ་ལ་ཀླ་ཀློ་ནི་ལྷོ་ངས་བཙལ། གཙང་གྲོང་ནི་ཡར་སྟོད་ཀྱི། མཐོང་ཁྲག་གི་དགེ་འདི་བར། དགེ་རྩེ་ནི་གཟི་བརྩི་བསྐུལ། དགེ་ཕྱོགས་ནི་ཤག་ཏུ་ཕུད། ས་སོགས་ནི་ལྷོ་ངས་བཙལ། གོ་ས་རེད། ཁ་ཚོ་མ་གཞི་ཅིག་ཁྲིད་ཚར་བ། ཕར་འགྲོ་ནས་ཀློག་ཨེ་ཡོད། ཀློག་ཡ་གོ་ཤེས་ར་ཁེ་ཨེ་ཡོད། དེ་གོ་ཤེས་ཡོང་མཁན་དེ་དངོས་གནས་དགེ་རྒན་ལ་འགན་ཡོད་རེད། སྔས་མ་སྤུ་གུ་ཆུང་ཆུང་གི་འཛིན་གྲྭ་དང་པོ་གཉིས་པའི་སྐབས་ནས་ལ་ཀློག་ཡ་གི་ཁོ་བག་ཆགས་འདྲ་དེ་དེ་དེ་ནས་ལམ་སྟོན་བཟོ་དགོས། ཨ་ཡ། འདི་གི་རྒྱབ་ལྗོངས་དེ་ཁ་སང་ཞུས་ཚར་ཡིན། བྱས་ཙང་ད་ལྟ་ལ་ཞུས་པ་དེ་ནང་བཞིན་རེད། ཨ་ནི་དགའ་སྟོན་རྟེན་འབྲེལ་གྱི་མཛད་སྒོ་ནང་ལ་མི་གང་གས་ཀྱིས་སེང་མགོ་ཉི་ཆེ་ལ་བཀྲ་ཤིས་བདེ་ལེགས་ཞུ། གང་གས་ཆང་བཅག་ཁ་བཏགས་གཡུག་དེ་དུས་ཁ་བཏགས་ཡོད་མ་རེད། ད་ཁ་བཏགས་དེ་དེ་ཤི་ན་སྔ་མ་བལ་ཡོད་ཡོད་རེད། ད་ཁ་བཏགས་དེ་དེ་ལྗིད་ལྗིད་ལ་ཞུ། སྔ་མ་བལ་ཡོད་ཡོད་ར། བྱས་ཙང་ཨ་ནི་བོད་བཙན་པོའི་འཁོར་ལ་ཡ་བྱས་ནས་བསྟོད་ར་ཞེ་དྲག་གཏོང་དེ་དེ་ཁྱུང་པོ་སྤུ་སད་ལོ་ཚོད་དང་ཆང་བཏུང་། དེ་ནས་ཟ་ངེ་ཟ་ངེ་ཆགས། ཨ་ནི་ཕྲག་དོག་ལངས། ཁོང་ཁྲོ་ཟ། ཁོ་རང་གི་སྣང་བ་ལ་ཁོ་རང་བྱས་རྗེས་ཆེན་པོ་ཞེ་དྲག་རེད། ད་དེ་རིང་ཁ་སང་ཨ་ནི་སེང་མགོ་ཉི་ཆེ། སེང་མགོ་ཉི་ཆེ་ནོར་རྒྱུ་ཡིན་ན་མི་མཐོང་ཆེན་པོ་དེ་རེད་ཆེ་ཡིན་ས་མ་རེད། དེ་དུས་ཁོ་ལོ་འགྲོ་བརྒྱུད་ནས་ཉོ་ལོ་ཀུང་སི་དབང་སྒྱུར་བྱས་ནས་སླེབས་འོང་ར་བྱས་སོང་། ཨ་ནི་ཁོ་གི་མགུར་དེ་ལེབ་སོང་གི་དོན་དག་དེ་སྔོན་ལ་བཤད་བཞག་དེ་ངས་ངེད་ཀྱི་གཙང་གི་རྒྱལ་པོ་མ་མ་རྩ་མེད་བཏང་ཡིན། གཙང་གི་ས་ཆ་ཆེན་པོ་དེ་ཚོ་གང་ག་དེ་ནས་བཙན་པོ་ལ་ཕུལ་ཡིན་རེད། དེ་ནས་གཙང་གི་རྒྱལ་པོ་མ་མའི་མགོ་ཡན་ཆད་བཅད་ནས་ཨ་ནི་ག་རེ་ཟེར་དགོས་རེད། བཙན་པོ་ལ་ཕུལ་ཡིན་རེད། ཨ་ནི་གཙང་གི་ལུང་པའི་རྒྱུ་ནོར་མང་པོ་རུལ་ནི་ལ་ཨ་ནི་ལྷོ་ཁ་ལ་སྤྲད་རེད་ཟེར་མ། འོ། མགུར་ཚན་དང་པོ་དེ་དེ་ལ། མགུར་ཚན་གཉིས་པ་དེ། དེ་ངས་དེ་འདྲ་བྱེད་མཁན་གྱི་མི་དེ། ད་དེ་རིང་ཁ་སང་ཡིན་ན་མི་མཐོང་ཆེ་མཐོང་ག་གེ་ཅིག་འཇོག་གི་མི་འདུག་ཡིན་ཟེར། དོན་དག་དེ་གཉིས། དོན་ཚན་དེ་གཉིས་ཀྱི་ནང་ལོགས་ནས་དོན་ཚན་དང་པོའི་མགུར་དེ་ད་ལྟ་མར་ཀློག་ཚར་ཡིན། དེ་དེ་དོན་དག་ག་རེ་ལབ་དགོས་རེད་ཟེར་ན། ཚིག་གི་ངོ་གདོང་ནས་ལ་མེ་དཀར་ཟེར་ས་གི་ས་ཆ་དེ་ལ་སྟག་ཅིག་ཡོད་རེད། སྟག་དེ་སུས་བསད་རེད་ཟེར་ན་གཟི་བརྩི་ཟེར་མཁན་མི་དེ་གིས་བསད་པ་རེད། ཨ་ནི་སྟག་གི་པགས་པ་དེ་གོ་ཀྲོ་ཟེར་ན་པགས་པ་རེད། པགས་པ་དེ་ག་རེ་བྱས་པ་རེད་ཟེར་ན། ཨ་ནི་ཕྱག་ལ་ཕུལ་བ་རེད་ཟེར། ཕྱག་ལ་ཕུལ་བ་རེད། ཨ་ནི་ནོར་འཁྲུལ་དེ་ཚོ་ག་རེ་བྱས་པ་རེད་ཟེར་ན་ལྷོ་ངས་ཀྱི་ས་ཆ་དེ་ཚོ་ལ་སྤྲད་པ་རེད། དཔེ་དང་པོ་དེ། དཔེ་གཉིས་པ་ཡང་ག་རེ། གཙང་གྲོང་ན་ཡར་བལྟས་ན་གཙང་གི་ལུང་པ་གཙང་གི་གྲོང་པའི་གི་ཡར་བལྟས་ཀྱི་ཕྱོགས་ལ། གཙང་བལྟས་ཀྱི་ཕྱོགས་ལ། ཨ་ནི་མཐོང་ཁྲག་ཟེར་ན་སྒལ་གྱི་མི་རེད། སྒལ་ཐོག་དཀར་ཟེར། སྒལ། ཨ་ནི་སྒལ་ཐོག་དཀར་གྱིས་དེ་གནམ་ལ་ལྡིར་བསྡད་ཀྱི་ཡོད་ལ་རེད། དེ་སྒལ་དེ་སུས་བསད་པ་རེད་ཟེར་ན་གཟི་བརྩི་ཟེར་མཁན་མི་དེ་གིས་བསད་པ་རེད། ཨ་ནི་སྒལ་གྱི་གཤོག་པ་དེ་སུ་ལ་སྤྲད་པ་རེད་ཟེར་ན་བཙན་པོའི་གི་ཕྱག་ལ་སྤྲད་པ་རེད། ཨ་ནི་སྒལ་གྱི་སྤུ་དེ་སུ་ལ་སྤྲད་པ་རེད་ཟེར་ན་ཨ་ནི་ལྷོ་ཁའི་མི་དེ་ཚོ་ལ་སྤྲད་པ་རེད། ཡིན་ཟེར་རོ། འོ་ད་དེ་དཔེ་དེ་འདྲའི་བཞག་ནས་བཤད། དོན་དག་ག་རེ་ལ་རེད་ཟེར། གཙང་གི་རྒྱལ་པོ་མ་མ་ཟེར་མཁན་ཅིག་ཡོད་ལ་རེད། དེ་བསད་མཁན་སུ་གིས་བསད་རེད་ཟེར་ན་ང་ཁྱུང་པོ་སྤུ་སད་ཀྱིས་བསད་པ་རེད། བསད་པ་མ་ཟད་རྒྱལ་པོའི་མགོ་ལོག་དང་དེ་ནས་ཕོ་བྲང་ནང་ཁྱེར་དེ་ཚོ་ཨ་ནི་ཡར་ཀླུང་བཙན་པོ་ལ་ཕུལ་ཡོད་རེད། དེ་མ་ཟད་གཙང་གི་ལུང་པའི་རྒྱུ་ཅ་ལག་མང་པོ་ཅིག་དེ་ལྷོ་ཁ་ལ་མར་དབོར་ནས་ཕུལ་བ་རེད། དེ་དག་ཁོ་ར་ར་ཟེར་བ་དེ་རེད། ད་གཉིས་པ་དེ་རེད། གཉིས་པ་དེ་ཀློག་ཚར་ཡོད་རེད་ཡོད་མ་རེད། མ་གཅིག་ཀློག་བཞག་དེ་ཀློག་ཡོང་དུས་སྐབས་ལ་གཉིད་སྒུག་མ་དགོས་པ། དེ་ ལྔ་ནང་བཞིན་རེད་བ། ལྔ་ཡིན་ན་ང་ཚོ་རྨོངས་དད་ཀྱི་དགེ་རྩ་ཡོད་རེད་ཟེར་ནས་དོན་དག་མ་གོ་ན་ཉན་བསྡད། འདི་བློ་ནས་གོ་ན་དགེ་རྩ་ཟེར་གྱི་མེད་པ་རེད། ཤེས་པ་དེ་དགེ་རྩ་བརྩིས་ན་དགེ་རྩ་རེད། དེ་ངའི་ཐོག་ལ་དགེ་རྩ་ཟེར་མཁན་དགེ་ཟེར་མཁན་ག་རེ་ཟེར། ཕུན་སུམ་ཚོགས་པ་ཡག་ག་བ། མི་ཤེས་པ་ཟིག་ཤེས་པ། མ་མཇལ་བ་ཟིག་མཇལ་བ། མ་ཐོས་པ་ཟིག་ཐོས་པ། བསྡུས་པ་ཅིག་ཡག་ཆགས་པ་དེ་ལ་དགེ་ཟེར། ཡག་ག་ཟེར་ལ་དགེ་ཟེར་ནི་གོ་བ་གཅིག་པ་རེད། དེ་འདྲ་ཡིན་ཙང་ནི་མ་ཤེས་པ་ཟིག་ཤེས་པ་ཆགས་པ་དེ་ངོ་མའི་དགེ་རེད། དགེ་བ་རེད། ཡག་ཞིག་རེད། དོན་དག་ཁ་སྐད་ཅིག་གོ་མ་ཤེས་ནི་དེ་ནི་ཅི་ཅི་ཡག་གོ་ཁེ་ཡོད་ལ་མ་རེད། དེ་ཅི་གང་དགེ་རྩ་ཆེ་ཆ་ཁེ་ཡོད་ལ་མ་རེད། ཨོ་ཡ། ད་དེ་ནས་མ་ག་རེ། ན་ནིང་ནི་གཞེས་ནིང་སྔ། ཏི་སེ་ནི་གུང་ཁྲན་ནས། ཤ་དོ་ནི་ཅུང་ཞེས་པས། ཤོག་པོ་ནི་རྩ་ལ་ཞེས། དེ་རིང་ནི་སོང་ལྟ་ན། ཤོག་པོ་ནི་གཉེན་གྱི་རྩ། ཤ་ཅུང་ནི་ཚིག་མ་ངེས། ཤ་ཅུང་ནི་ཚིག་ངེས་ན། ཏི་སེ་ནི་གོང་གི་གྲས། དེ་ཚན་པ་གཅིག་ད་ཡང་ག་རེ་ལབ་ཟེར་ན། ན་ནིང་ནི་གཞེས་ནིང་སྔས། མ་པང་གི་ཚང་འགྲམ་ནས། ངོ་ངུ་ནི་ངུ་བྱེད་པ། དོ་ཀོ་ནི་མཚོ་ལ་ཞེས། དེ་རིང་ནི་སོང་ལྟ་ན། དོ་ཀོ་ནི་ལྷ་མཚོ་ལ། ངོ་ངུ་ནི་མཚོ་མ་ངེས། ངོ་ངུ་ནི་མཚོ་ངེས་ན། མ་པང་གི་མཚོ་ཡི་དྲིན། འོ་དེ་གཉིས་དེ་དཔེ་རེད། ད་དོན་དག་ག་རེ་ལབ་རེད་ཟེར་ན། ལྷོ་ངོས་ནི་ཕན་གྱི་ནས། དེང་སང་ནི་ཕན་གྱི་རྟགས། སྔ་ན་ནི་ཕན་པ་ལ། ད་ཙམ་ནི་ཤེས་ཡོན་ཡིན། དབུ་ཤིང་གི་གྲོགས་པོ་ལ། ཐ་མ་ནི་གཡོག་གི་གོ། གཟི་རྩེ་ནི་ལག་རྩ་གྲོངས། གྲོངས། ག་ས་རེད། འོ་ཡ། ད་བཟའ་ཚང་གཅིག་ནི་དེ་ལུས་ངག་ཡིད་གསུམ་བློ་གཉིས་གྲོངས་སུ་ཆ་སོགས་མང་དེ་ནི་དེ། ཚིག་རེ་རེ་དེ་ནས་མ་འདི་གཞན་གཅིག་ལ་མ་འགྲེལ་བཤད་རྒྱག་བཞག་ན་ཕལ་ཆེར་ཧ་གོ་ས་རེད། ཚིག་ཟླ་གཉིས་པ་གང་ག་འོག་ལ་མཆན་འགྲེལ་སྐད་དེ་སོ་སོའི་ཤག་ལ་ཕར་ཕྱིན་ནས་ཏེ། འོ་ཡ། ན་ནིང་ནི་གཞེས་ནིང་སྔ་ཟེར་དེ་ག་ལ་ད་ན་ནིང་གཞེས་ནིང་ནི་ཟེར། ན་ནིང་གཞེས་ནིང་ཁྱོད་ཚོ་ཕ་ཡུལ་སྐད་ཨེ་རེད། ལོ་སྔ་མ་དང་ལོ་སྔ་མའི་སྔ་མ་ལ་ན་ནིང་གཞེས་ནིང་ལབ། ཁྱོད་ཚོ་ཕ་ཡུལ་སྐད་རེད། ན་ནིང་གཞེས་ནིང་ལབ་རེད། ལོ་སྔ་མ་དང་དེའི་སྔ་མ་ལ་ག་རེ་ལབ། ལོ་སྔ་མ་ལ་ག་རེ་ལབ། ཁྱོད་ཚོ་ནེ་པ་ལི་སྐད་གཅིག་པོ་མ་གཏོགས་རྒྱག་གི་མེད་རེད། ག་རེ་ལབ། ལོ་སྔ་མ་དང་དེའི་སྔ་མ་ལ་ག་རེ་ལབ། ལོ་སྔ་མ་ལ་ན་ནིང་ཟེར། དེའི་སྔ་མ་ལ་གཞེས་ནིང་ཟེར། ཁྱོད་ཚོ་ཅི་བ་རེད། ཁྱོད་ཚོ་ཅི་བ་རེད། འོ་ཡ། ད་དོན་དག་སྔས་མ་སྔས་མ་ལ་ཟེར་བའི་སྐད་རེད་ད། སྔས་མ་སྔས་མ་ལ་ཟེར་བའི་སྐད་རེད། ན་ནིང་གཞེས་ནིང་དུ་བ་གཅིག་ལ་ཟེར་ཤེས་བོ། ཨ་ནི་སང་གནངས་གནངས་གནངས་དུ་བ་གཅིག་ལ་ཟེར་ངེས་སོ། ན་ནིང་གཞེས་ནིང་དུ་བ་གཅིག་ལ་ང་ཚོ་སྤུན་ཀྱག་ཨ་རི་སུ་རེད། ད་སང་གནངས་གནངས་གནངས་དུ་བ་གཅིག་ལ་ཚུར་སླེབས་རྒྱུ་རེད་ཟེར། ད་སྔས་མ་སྔས་མ་ཕར་སུ་རེད། རྗེས་མ་རྗེས་མ་ཚུར་སླེབས་རྒྱུ་རེད་ཟེར་དོན་དག་འདྲ་ཞིག་རེད། ཨོ་ཡ། ཅི་ཟེར། ན་ནིང་གཞེས་ནིང་གི་སྔ་སྔ་གར་སོ་གར་སྔས་དེ་དེ་ལ། ཏི་སེ་ཟེར་ན་གངས་དཀར་ཏི་སེ་ལ། ཏི་སེ་ཟེར་མཁན་གྱི་མིང་དེ་ལེགས་སྦྱར་གྱི་མིང་ཡིན་མ་རེད། བོད་སྐད་ཡིན་མ་རེད། འདི་ཞང་ཞུང་གི་མིང་རེད། ཞང་ཞུང་གི་ཏི་སེ་ལ། རྒྱ་གར་ཀེ་ལ་ཤ་ལ། བོད་པའི་གི་གངས་ལ། འོ་དེ་ང་ཚོ་གངས་ཏི་སེ་ཟེར་ལ་དེ་དེ་ཚོ་བོན་པོ་གི་ད་ལྟ་ཞང་ཞུང་གི་ཚིག་མཛོད་ནང་ལ་བྱས་ས། ད་འདི་གི་དོན་དག་དེ་ཚོ་གསལ་པོ་ཤེས། འོ་ཡ། ཏི་སེ་ནི་གངས་གྲོང་ན་ཟེར། ཞང་ཞུང་གི་སྐད་དང་བོད་སྐད་གཉིས་མཉམ་དུ་བྱས་ཏེ། ད་གངས་ཏི་སེ་སྟེ་གངས་ཏི་སེ་གི་གྲོང་ལ་ཟེར། ཨ་ནི་ཤ་བ་དང་རྐྱང་དེ་འདྲའི་མང་པོ་བྱས་བསྡད་ཡོད་ལ་རེད་ཟེར། ཤ་བ་དང་རྐྱང་ཟེར་ན་ཤེས་ཀྱི་རེད་བ། རི་དྭགས། འོ་བྱས་ས་སྟེ་གངས་དཀར་ཏི་སེ་གི་གྲོང་ལ་ཤ་བ་དང་རྐྱང་དེ་ཚོ་མང་པོ་བྱས་ཡོད་ལ་རེད་ཟེར། ཞེས་ཟེར་ན་ཤེས་ཀྱི་ཡོད། འཕེན་ས་ཁ་བྱེ་བ། འཕེན་ས་ཁ་བྲལ་བ། ཤ་བ་དང་རྐྱང་དེ་ཚོ་ཕན་ཚུན་མང་པོ་བྱས་བསྡད་ཡོད་རེད། དེ་ནི། ཤོག་པོ་ནི་རྩ་ལ་ཞེས། ཤོག་པོ་ཟེར་ན་བོད་ཀྱི་སྲིད་པ་ཆགས་པའི་ལྷ་དགུ་གི་ནང་ལོགས་ལ། ཨ་ནི་ཡ་ལ་ཤོག་པོ་ཟེར་མཁན་ཅིག་ཡོད་ལ། གཡག་བྱས་ནས་འགྲོ་མཁན། ཡ་ལ་ཤོག་པོ་ཟེར་མཁན་དེ་ཡོད་ས་ས་ཆ་ག་ཡོད་ལ་རེད་ཟེར་ན་འཕན་པོ་ཤོག་རེད། འཕན་པོ་ཤོག་གི་ལྷ་གཙོ་བོ་དེ་ཡ་ལ་ཤོག་པོ་རེད། ཡར་ཀླུང་ཤོག་གི་ལྷ་གཙོ་བོ་དེ་ཡ་ལ་ཤོག་པོ་རེད། ཨ་ནི་ཕ་གི་གར་འཕན་པོ་ཤོག་གི་ལྷ་གཙོ་བོ་མ་རེད་པ། དགོངས་དག་དེ་ཤོག་པོ་ཟེར་ན་ཡ་ལ་ཤོག་པོ་རེད། འདི་དེ་ཕ་ཤོག་ལྷ་དམ་པར་དེ་ཉེ་ཁྱེད་ཐོག་ལ་ས་ཤོག་པོ་ཟེར་ན་དེ་རེད། ཡ་ལ་ཤོག་པོ་ཟེར། ལུང་པ་ཡར་ཀླུང་གི་ལྷ་དེ་རེད། བཙན་པོའི་གི་ལྷ། དེ་ཚོ་སུ་དང་བྱས་བསྡད་ཡོད་རེད་ཟེར་ན་ཡ་ལ་ཤོག་པོ་ཡོད་ས་གི་ཡིན། ཡར་ཀླུང་དང་བྱས་བསྡད་ཡོད་ལ་རེད། ད་ དེ་རིང་ཁ་སང་གི་གནས་ཚུལ་འགྱུར་བ་ག་འདྲ་སོང་བ་རེད་ཟེར་ན། དེ་ནས་ཡར་ལྷ་ཤོག་པོ་གི་དེ་ནས་གཉེར་གྱི་རྩ་ལ་ཨ་ནི་ཤ་བ་དང་རྐྱང་དེ་ཚོ་ལ་རིན་ཐང་ག་གེ་ཅིག་ཡོད་ལ་མ་རེད། ཨ་ནི་ཤ་བ་དང་རྐྱང་དེ་ཚོ་ནི་ཨ་ནི་ག་རེ་ཟེར་དགོས་རེད། རིན་ཐང་མེད་ནས་ད་བཟོ་ལྟ་སྐྱོ་དྲགས་ནས་ག་རེ་ཆགས་རེད་ཟེར་ན། དེ་གོ་སྐབས་ཏི་སེ་གི་སྐྱག་པ་ནང་བཞིན་གྱི་གྲས་ལ་མ་གཏོགས་ཡོད་མ་རེད། འོ་ཡ། ཡང་བསྐྱར་ཞུ་གི་ཡ། ན་ནིང་གཞེས་ནིང་གི་སྔོན་ལ་ཡིན་ན། ཨ་ནི་སྟོད་གོས་དཀར་ཏི་སེ་གི་དྲུང་ལ་ཡོད་པའི་ཤ་བ་དང་རྐྱང་དེ་ཚོ་རིན་ཐང་ཆེན་པོ་རེད། གང་གི་རྩ་ཆེན་པོ་ཞེ་དྲག་བཟོ་ས་ཅིག་རེད། དེ་ཟེར་བ། ཞེར་ཟེར་ཡ་དེ་དམའ་ས་ལས་ཡར་མཐོ་ས་ཡར་ཞེར་བ། ཨ་ནི་ཞེ་པོ་ཅིག་གི་རྩི་ས་ཆགས་བསྡད་དགོས་ལ་རེད། རེད། དེ་ནི་ད་ཨ་ནི་ཁ་ཚུར་དེ་རིང་ལ་ག་རེ་ཆགས་འགྲོ་བ་རེད་ཟེར་ན། ཨ་ནི་དེ་ཡར་ལྷ་ཤོག་པོ་གི་ཟེར་ན་ཡར་ཀླུང་གི་ལུང་པ་ཡོད་ས་དེ། ཡར་ལྷ་ཤོག་པོ་གི་ཁོར་ཡུག་ལ་སླེབས་འོང་དུས་སྐབས་ལ་གོས་དཀར་ཏི་སེ་གི་འཁྲིས་ལ་ཡོད་མཁན་གྱི་ཤ་བ་དང་རྐྱང་དེ་ཚོ་རིན་ཐང་ག་གེ་ཅིག་མེད་མཁན་ཆགས་ཚར་རེད་ཟེར། ཤེས་ས་རེད་དེ། ན་ནིང་གཞེས་ནིང་ཡིན་ན་གོས་དཀར་ཏི་སེ་འཁྲིས་ལ་ཡོད་པའི་ཤ་བ་དང་རྐྱང་དེ་ཚོ་ཨ་ནི་དེ་ཡར་ཀླུང་གི་ཁོར་ཡུག་འདི་ལ་རྩ་ཆེན་པོ་ཞེ་དྲག་བརྩི་གི་རེད། དེ་རིང་ཁ་སང་རིན་ཐང་ག་གེ་མེད་མཁན་ཆགས་ཚར་རེད། གོ་ར་སོ་ཡིན། འོ་ཡ། ད་གཉིས་པ་དེ་ཡང་དཔེ་གཉིས་པ་ལ་བཞག་ག་རེ་ལ་ཟེར་ན། ན་ནིང་གཞེས་ནིང་གི་སྔོན་ལ་ཡིན་ན། མཚོ་མ་ཕམ་གི་འགྲམ་ལ་ཡོད་མཁན་གྱི་བྱ་ངང་པ་དང་བྱ་ངང་པ་དེ་ཚོ་ཨ་ནི་སྤྱིར་བཏང་གི་སྲོག་ཆགས་ལས་གཞན་པའི་ད་ཨ་ནི་མཚོ་དོ་ཀོ་ལ་ད། མཚོ་དོ་ཀོ་ལ་ཞེན་ནས། མཚོ་དོ་ཀོ་ནང་ལ་ཡོད་པའི་བྱ་དེ་ཚོ་རྩ་ཆེན་པོ་བརྩི་གི་ཡོད་ལ་རེད། མཚོ་དོ་ཀོ་ཟེར་ན་དེ་རེད། མ་ཕམ་མཚོ་འགྲམ་ལ་ཡོད་མཁན་གྱི་མཚོ་ཆུང་ཆུང་གཅིག་གི་མིང་ལ་མཚོ་དོ་ཀོ་ཟེར་གི་ཡོད། དེ་མངའ་རིས་འགྲོ་མྱོང་མཁན་དེ་ཚོ་ཧ་གོ་གི་རེད། འོ་དེ་དེ་ནས། བྱ་དེ་ཚོ་བྱ་ངང་པ་དང་བྱ་ངང་པ་དེ་ཚོ་རྩ་ཆེན་པོ་དཔེ་བརྩི་གི་ཡོད་ལ་རེད། ད་རེད། དེ་ནི་དེ་རིང་ཁ་སང་ལྟར་ན། ཨ་ནི་དོ་ཀོ་གི་ལྷ་མཚོ་ནང་ལ་ཡོད་པའི་བྱ་ངང་པ་དང་བྱ་ངང་མ་དེ་ཚོ་ནི་མདོག་ངན་པ་ངན་པ་ཆགས་ཚར་རེད། དེ་ཚོ་མདོག་ངན་བྱས་ནས་ད་ཚད་ག་འདྲ་ཅིག་ལ་སླེབས་རེད་ཟེར་ན། མཚོ་མ་ཕམ་གི་འགྲམ་ལ་བྱ་གི་བྱ་སྐྱག་གི་ཚད་ཟིག་མ་གཏོགས་བརྩི་གི་ཡོད་མ་རེད། བྲིན་ཟེར་ན་བྱ་སྐྱག་སྐྱག་པ། དེ་འདྲ་ཟེར་མ་བརྩི་གི་ཡོད་མ་རེད། འོ་དེ་རིང་ཁ་སང་ང་ཚོ་མི་རྒན་དེ་འདྲ་ཡོད། སྔོན་མ་ང་ཚོ་ཞལ་ཤེས་སྐབས་ལ་དཀའ་ལས་རྒྱག་ཡིན། དམག་འཛིང་ཡིན། དེ་ནས་ཚུར་ཡོང་ལས་ཀ་བྱེད། དེ་དུས་སྐབས་ལ་ང་ཚོ་མཐོང་ར་ཚོ་བྱེད་པ། ད་དེ་རིང་ཁ་སང་ང་ཚོ་མི་གི་ཆིག་ཁྲལ་བཞག་གི་མི་འདུག་ཟེར་ནས་ལབ་བསྡད་ཀྱི་ཡོད། འོ་དེ་སྐད་ཆ་བཤད་སྟངས་དེ་ཅི་པ་རེད། མགོ་ཚ་སོ་ཡིན་དེ། དཔེ་དེ་རིང་ཤར། དོན་དག་དེ་ག་རེ་ལབ་རེད་ཟེར་དུས་སྐབས་ལ་ན་ནིང་གཞེས་ནིང་ལ། དེ་རིང་ངེད་ཀྱི་གཙང་གི་ལུང་པ་ནང་མ་མི་རྒྱལ་པོ་རྩ་མེད་གཏོང་དུས་སྐབས་ལ་ང་ཨ་ནི་གཙང་གི་ལུང་པའི་ནང་རྩ་ཆེ་ཤོས་བརྩི་ས་དེ་ང་ཆགས་བསྡད་ཡོད། ད་དེ་རིང་ཁ་སང་ཡིན་ན། ད་གཙང་གི་ལུང་པའི་ནང་མི་གི་སྐྱག་པ་གི་གྲས་ཀྱི་ཚད་ལ་མ་གཏོགས་ང་སླེབས་གི་མི་འདུག་ཟེར་ནས། འོ་ད་དེ་དེ་ལ་འོ་ཤེས་ས་རེད་བ། ད་དེ་ནས་མ་ཁོ་རང་གི་ཞལ་རྒྱན་ངོ་སྤྲོད་བཟོ་ག་འདྲ་ལབ་ཟེར། ལྷོ་ངས་ནི་འཕན་གྱི་སྣེ་ཟེར་ངེས་ཨེ་འདུག་ལྷོ་ངས་ཟེར་ན་ལྷོ་ཁ་བོད་བཙན་པོའི་གི་ས་ཆ་དེ་རིང་ཁ་སང་ལྷོ་ཁ་རྫོང་ཁག་སྤྱི་ས་ཡོད་ས་དེ་རེད། ལྷོ་ངས་ཟེར། དེ་ལ་ལྷོ་ལབ་དགོས་དེ་འཕན་པོ་གཞུང་ནས་ཚུར་བརྩིས་ན་ལྷོ་ཆགས་དེ། འོ་བྱས་ས་དེ་ངས་བོད་བཙན་པོའི་གི་ཆ་ཁོངས་ཡིན་གྱི་ལྷོ་ངས་ཟེར་གི་ས་ཆ་ཆུང་ཆུང་དེའི་གི་སྒང་ལ་ཡ་ཨ་ནི། ཉང་རྩེ་སྐོར་དང་དབའ་ཡི་རྩེ་དེ་ཚོ་གི་རགས་པ་བཟོ་ནས་འཕན་པོ་གི་ས་ཆ་ཆེན་པོ་དེ་ཚུར་མནན་ཚར་བ་རེད། འོ་ཡ། དེ་ནས་སེ་ཆུ་ནས་འཕན་གྱི་རྟགས། སེ་ཆུ་ཟེར་ན་རི། བོད་ལ་རི་ཆེན་བཞི་ཟེར་མཁན་ཅིག་ཡོད་ལ། སྤྲ་འབྲི་སྟོང་ལྡོང་ཟེར་མཁན་ཅིག་ཡོད་ལ། སྤྲ་ཟེར་ན་ར་རེད། ར་ཟེར་མཁན་དེ་ལ་སེ་ཆུ་ར་ཡི་རི་ཟེར་ནས། འཕན་པོ་གི་ལུང་པའི་གི་མི་དེ་ཚོ་རི་བཞི་གི་ནང་ལོགས་ནས་སེ་ཆུ་ར་རི་ཟེར་ལབ་དགོས། འོ་བྱས་ཙང་སེ་ཆུ་ར་གི་རིགས་སུ་གཏོགས་པའི་འཕན་པོ་དེ་ཚོ་ཡ་ཨ་ནི་བོད་བཙན་པོའི་གི་ཆ་ཁོག་ལ་ཡ་མནན་ཚར་བ་རེད། འོ་དེ་ས་ང་ཚོ་ཏུན་ཧོང་ཡིག་རྙིང་དེ་ཚོར་བལྟ་དུས་དཔེར་ན་འཕན་པོ་མི་གཅིག་གིས་ཁོང་ཚོའི་མི་ཚེ་ལོ་རྒྱུས་འདྲ་ཟིག་བྲི་དགོས་ན། མི་རྒྱུད་བྲི་དགོས་ན། ད་དཔེ་ཁོ་མིའི་མཆེད་ཁུངས་དེ་ག་རེ་རེད་ཤག་པ་ཕའི་འོག་ནས་ཆད་པའི་དེ་སྤྲ་འབྲི་སྟོང་ལྡོང་ཅིག་ནི་ག་རེ་རེད་ཤག་ཟེར་ན། ར་གི་རྒྱུད་པ་རེད་འདུག་ཟེར། ར་གི་རྒྱུད་པ་ཡིན་པ་དེ་ཏུན་ཧོང་ཡིག་རྙིང་ནང་ལོགས་ལ་ཁྱུང་པོ་སྤུ་སེར་གྱི་མགུར་གྱི་ནང་ལོགས་ལ་སེ་ཆུ་ནས་འཕན་གྱི་རྟགས་ལབ་འདུག་བ་ཟེར་བ་བྱས་ཙང་ང་ཚོས་འདི་ནང་ལ་ལས་དེ་ཁོང་ཚོས་དེ་ཁུངས་སྐྱེལ་བཟོ་ཡ་ཆེད་དུ་ལས་ལས་མ་རེད། དེ་ནི་ད་ད་ལྟ་ལོ་རྒྱུས་ཉམས་ཞིབ་བཟོ་མཁན་དེ་ཚོ་གིས་བྱས་ཙང་ད་འདི་འདྲ་བྱས་ནས་ཁུངས་འཚོལ་ཞིག་ཟེར་བ། དེ་ནས་ ཨ་ནི་སྔ་ན་ནི་འཕེལ་བ་ལ་ཕན་ཟེར་མཁན་དེ་གོ་བ་གཉིས་ཡོད་ལ། ཕྱོགས་གཅིག་ནས་རྒྱ་ཆེན་པོ་ལ་ཕན་ཟེར་བ་རེད། གུ་ཡངས་པོ་དང་རྒྱ་ཆེན་པོ་ལ་ཕན་ཟེར། ཨ་ནི་སྔས་མ་ནས་བོད་བཙན་པོའི་གི་ས་ཆ་དེ་རྒྱ་ཆེན་པོ་རེད། ད་གཙང་ནས་ཤེས་ཡོན་ཡོད་དེ། དེ་རིང་ཁ་སང་ནས་དེ་ནས་གཙང་གི་ས་ཆ་མར་རྒྱག་འཕན་པོའི་ས་ཆ་ཚུར་རྒྱག་ནས་ད་ཧ་ཅང་ཡངས་ཤིང་རྒྱ་ཆེ་བ་ཆགས་ཚར་བ་རེད། ཤེས་ཡོན་ཡོད་ཟེར་ན་མིག་གིས་བལྟས་ན་ད་མཐའ་མ་ངེས་པའི་ཡངས་ཤིང་རྒྱ་ཆེ་བ་ཆགས་ཚར་བ་རེད་ཟེར། དབུ་ཤེས་ནས་གྲོ་བོ་ལ། དབུ་ཟེར་ན་དབུ་རུ་ལ། དབུས་གཙང་རུ་བཞི་ནས་གཡས་རུ་གཡོན་རུ་དབུ་རུ་རུ་ལག་ཟེར་ནས་བཞི་འདུག་བ། དབུ་རུ་དབུ་རུ་ཟེར་དེ་ག་ལ་གཅིག་དེ་རེད། བོད་བཙན་པོ་ཡོད་ས་གི་ཡར་ཀླུང་གི་ས་ཆ་དེ་དབུ་རུ་གི་ས་ཆ་རེད། དབུ་ཤེས་ཟེར་ན་ཕོ་རོག་གི་མིང་རེད། ཨ་ནི་དབུ་རུ་གི་ལ་ཡོད་པའི་མཁར་ཤི་བ་སྟག་རྩེ་གིས། མཁར་ཤི་བ་སྟག་རྩེ་ནས་ཨ་ནི་གྲོ་བོ་ཟེར་ན་གྲོ་ནས་སྲན་གསུམ་གི་ས་བོན་དེ་ཚོ། གྲོ་ནས་སྲན་གསུམ་བཏབ་ས་གི་ས་བོན་བཏབ་ས་གི་ཞིང་ཁ་འོ་དེ་ཚོ་ལ་གྲོ་བོ་ལ། འོ་ཡ་དེ་ནས་དབུས་གཙང་རུ་དེ་རུ་བཞི་གི་ནང་ལ་ཀ་དེ་དུས་དེ་ལ་དབུ་རུ་ཟེར་ལ་འོ་ར་བྱེད་ས། དེ་དུས་རུ་བཞི་ཆ་སོ་སོ་གི་འདི་ཡོད་མ་རེད། དབུ་རུ་རྒྱལ་པོ་ཁོ་རང་ཡོད་སའི་ས་ཆ་དེ་དབུ་རུ། འོ་ཡ་དབུ་རུ་གི་མཁར་ཤི་བ་སྟག་རྩེ་གི་ཉེ་འགྲམ་གི་ལ་ཨ་ནི་ཞིང་པའི་གི་ས་ཆ་དེ་ཚོ་ན་ཧ་ཅང་ད་ཆེན་པོ་ཡོད་རེད། མཐའ་མ་ནི་གཡག་གིས་བསྐོར། ཨ་ནི་དེ་གི་མཐའ་དེ་རི་དང་སྤང་དེ་ཚོ་གི་མཐའ་ལ་ནི་སུས་བསྐོར་བ་རེད་ཟེར་ན་འབྲོག་པས་བསྐོར་ཡོད་རེད་ཟེར། གཡག་ཟེར་དུས་ག་ལ་ག་འབྲོག་པར་གོ་ལུགས་ཡིན། འདི་ནོ་ཟེར་ཏེ་ཟོག་གིས་བསྐོར་ཡོད་རེད། དཀྱིལ་ལ་ཞིང་ཁ་བསྐོར་ཡོད་རེད། མཐའ་ལ་ཟོག་གིས་བསྐོར་ཡོད་རེད། ད་དེ་རིང་ཁ་སང་བཤད་ན་དཀྱིལ་ལ་ཞིང་པ་དེ་ཚོ་ཡོད་རེད། མཐའ་ལ་འབྲོག་པ་དེ་ཚོ་ཡོད་རེད་ཟེར། གོ་ཚོད་སོ། མཐའ་མ་ནི་གཡག་གིས་བསྐོར། ཟུར་རྩེ་ནི་རྩྭ་ལ་གྲོལ། ང་ཟུར་རྩེ་གི་རྩེ་དེ་དངོས་གནས་རྩེ་ཆུང་ཆུང་ཞིག་རེད་འདུག་རྩེ་ཆེན་པོ་ཅིག་རེད་ཤག་ཟེར། དེ་གི་བྱས་རྗེས་འཆར་གཞི་ཆེན་པོ་ཅིག་ཁྱེར་བཞག་ཡོད་ཙང་ད་ང་བྱས་རྗེས་ཟུར་རྩེ་དེ་གི་པ་རྩ་ཟེར་དགོས་ན་གློག་གི་རྩེ་ཟེར་དགོས་ན་དེ་ཆེན་པོ་ཡོད་མཁན་ཅིག་རེད་འདུག་ད་མེད་མཁན་ཅིག་རེད་ཤག་འདུག་ཟེར། དེ་བྲིས། གོ་ཚོད་སོ་ཡོད་འགྲོ། འོ་དེ་རེད། འོ་ད་མགུར་འདི་ཁྱུང་པོ་སྤུ་སེར་གི་ཨ་ནི་ཟུར་རྩེ་གི་ཨ་ནི་དབུས་ཀྱི་ཉང་གི་བྲན་གསུམ་དང་སེང་གེ་གཉིས་ཤེས་ལ་སོགས་པ་དེ་ཚོ་ལ་ཕྲག་དོག་གིས་བཙན་པོ་ལ་ཟུར་ཟ་བྱེད་ཡ་གི་མགུར་ཅིག་ཆགས་ཏེ། དེ་ཡང་སེང་གེ་གཉིས་ཤེས་ཀྱི་དྭགས་པོ་གྱེན་ལོང་བྱེད་ཡ་དེ་ཚོ་འབུལ་འཇལ་བྱེད་བྱས་ནས། དེ་ནས་སྲོང་བཙན་སྒམ་པོའི་གི་འབངས་ལ་ཚུར་བསྐུལ་བའི་གི་བྱས་རྗེས་ལ་དཔའ་རྟགས་ཆེན་པོ་བཞག་པའི་དགའ་སྟོན་རྟེན་འབྲེལ་ཚོགས་ས་གི་ནང་ལོགས་ལ་ཁྱུང་པོ་སྤུ་སེར་གྱི་མགུར་དེ་ལེན་པ་ཅིག་རེད། མགུར་དེ་གོ་བདེ་རུ་གཏོང་བྱ་ན། ས་ལྷོ་མོན་ཡུལ་གྱི་ནགས་ཚལ་ན། སྟག་དམར་ཡག་ཅན་གྱི་མཆོང་རྩལ་ངང་། དེ་སུ་གི་ཟེར་ན་རྔོན་པའི་སྐུ། ཨ་ནི་སྟག་རྫུ་འཕྲུལ་དཔའ་བོའི་གོང་རྒྱན་ཞིག་གློ་རྒྱུ་མ་ཞག་ཅིག་ཟས་ལ་བལྟས། ཨ་ནི་རྟའི་ཡ་ཁའི་བྲག་དཀར་རྩེ་མོ་ནས། ཨ་ནི་རྒོད་ཐོག་ཁ་གཅིག་གི་འཕུར་རྩལ་ངང་། དེ་སུ་གི་ཟེར་ན་ཤན་པའི་སྐུ། ཨ་ནི་རྒོད་གཤོག་ཟུང་འདབ་མའི་སྒྲོ་ལ་བལྟས། སྤུ་ས་སོགས་ཞལ་ཤེས་ཚོང་ལ་བལྟས། ཨ་ནི་ཡུལ་གཙང་གི་ཕོ་བྲང་ཁྲི་པང་ནས། གཙང་མ་མི་རྒྱལ་པོའི་དཔའ་རྩལ་ངང་། དེ་སུ་གི་ཟེར་ན་ཟུར་རྩེའི་སྐུ། ཨ་ནི་མགོ་རྨོངས་ཀྱི་བཙན་པོའི་ཕྱག་ལ་ཕུལ་རེས། ཡིད་མི་བདེ་ལྷང་ངེ་སྣེ་མ་ལ་བལྟས། ཕོ་ཡིན་ན་ཨ་ཕོ་དེ་འདྲ་ཡིན། ད་དུང་ཉེ་དུ་འདྲ་མ་ཡིན་ཟེར། དེ་རིང་ཁ་སང་ཉེ་དུ་བྱས་ན་དེ་ཚན་པ་དང་པོ་དེར་ཁོ་རང་གིས་དེ་འདྲ་དེ་འདྲ་བྱས་ཡོད་ཟེར། ན་ནིང་ལོ་དང་གཞེས་ནིང་ལོ། གཞེས་ནིང་ལོ་གི་སྔ་ལོ་ལ་སྟོད་གངས་དཀར་ཏི་སེ། སྟོད་རི་བོ་གངས་དཀར་ཏི་སེའི་དྲུང་། ཤར་ཕོ་ཤེལ་སྐྱོང་དུ་གདན་འདི་ཤར། དེ་ཤར་བ་ཤོག་པོ་རྩེ་ཡི་ཆེད། དེ་དེ་སོང་རྣོ་ཀ་ཏེ་རྩ་ན། རི་ཤོག་པོ་རྩ་ས་བྱེ་བཟོ་རེད། ད་ཤར་ཕྱོགས་གཉིས་པོ་རྩད་མ་བྱས། ད་ཤར་ཕྱོགས་གཉིས་པོ་རྩད་བྱས་ན་གངས་ཏི་སེ་ཞག་གི་འགྲམ་དུ་མཚུངས། ན་ནིང་ལོ་དང་གཞེས་ནིང་ལོ། གཞེས་ནིང་ལོ་ཡི་སྔ་རོལ་ན། མཚོ་སྔོན་པོ་མ་ཧོ་ཨེ་མཚོའི་དྲུང་། བྱ་ངང་པ་ངང་ངུ་གདན་འདི་ཤར། དེ་ཤར་བ་མ་ཨ་ནི་དོང་ཀོ་མཚོ་ཡི་ཆེད། དེ་དེ་སོང་རྣོ་ཏོ་རྣོ་ཀ་ཏི་ས་ན། མཚོ་དོང་ཀོ་ཉ་སམ་ཇེ་མོ་རེད། བྱ་ངང་ངུ་གཉིས་པོ་རྩད་མ་བྱས། ད་ངང་ངུ་གཉིས་པོ་རྩད་བྱས་ན། མཚོ་མ་ཕམ་འགྲམ་གྱི་འགྲམ་དུ་མཚུངས། ན་ནིང་ལོ་དང་གཞེས་ནིང་ལོ། གཞེས་ནིང་ལོ་ཡི་སྔ་རོལ་ན། ཨ་ནི་རྗེ་སྣང་ར་ཡབ་སྲས་སྐུ་གཙང་ལ་ཡུལ་གཙང་ལེ་སི་རྩེ་གདན་ནས་ཤར། དེ་ཤར་བ་སྤུ་རྒྱལ་ཞིང་གི་ཆེད། དེ་དེ་སོང་རྣོ་ཀ་ཏི་ཚ་ན། བོད་སྤུ་རྒྱལ་མངའ་ཐང་ཇེ་དར་རེད། ད་གཙང་ལེ་སི་རྩེ་སི་ལེ་རྩད་མ་བསྡད། ད་སི་ལེ་ཨ་ནི་གཙང་ལེ་སི་ལེ་རྩད་བྱས་ན་ཁ་ཤི་བའི་མདའ་གཅིག་གྲི་དང་མཚུངས་ཡོད། ཨོ་ཡ། དེ་དོན་ཚན་གཉིས་པ་དེ་རེད། དོན་ཚན་གསུམ་པ་དེ་ད་དུང་ཉེ་དུ་ཞིབ་འཇུག་ཡས། སྔར་ཤར་ཕུག་ཕན་ཡུལ་སྤུངས་པ་ཞེས། ཨ་ནི་སྡེ་ལྷོ་ངེད་གཉིས་ཀྱང་ཕེབས་ལ་པས་ལ་སེམས་ཆུ་ར་ཡི་བཀའ་དྲིན་ལས། གནའ་སྔ་མོ་ཕན་ཡོན་ཆུ་ཤུལ་དེ་དེ་དེ་སོགས་བལྟས་ན་མཐའ་ཡོད་ཡིན། ད་ཨོ་རི་ཤི་གྲོགས་པོ་ལོང་། དེ་མ་ཚད་བོད་ཁ་གཡར་སྤྲོད་ཀྱིས་ང་སི་ཙི་ཞྭ་དཀར་རྩ་ཆུ་གྲོང་ཡིན། དེ་དག་ད་ལྟ་ཐད་གཏོགས་ཚོ་ཨ་ནི་སོང་ད་ཕེབས་དགོང་དུ་ཉོ་ངེས་བཟོ་ཟེར། དེ་ཞུས་ན་བཙན་པོ་མི་སྤྲོ་འོ་ཟེར། འོ་ད་ཁོང་གི་དོན་དག་འདྲ་བོ་དེ་དེ་རེད། འོ་ཡ་ད་མགུར་འདི་གི་གོ་དོན་འདྲ་བོ་དེ་ག་རེ་རེད་ཟེར་ན། ཨ་ནི་གནམ་རི་སྲོང་བཙན་སྐབས་ལ་དྭགས་པོ་གི་ཞལ་ལུང་དེ་ཞལ་མཇལ་གཏོང་མཁན་བློན་པོ་སེང་གོ་25་པ་རེད། དེ་ནས་ཁྱུང་པོ་སྤུ་སེར་གྱིས་འདན་མ་མ་པ་ནས་ཟི་ཟི་གི་སྟག་སྨད་ནས་བཀག་པ་རེད། དེ་ནས་བཀག་མ་ཐུབ་ནས་ཁོ་དམག་ས་སོང་བ་རེད། དམག་ས་སོང་བ་མ་ཟད་དེ་ནས་སེང་གོ་20་གི་དྭགས་པོ་ཆར་ལ་ཕབ་ནས་བཙན་པོ་ལ་ཡར་ཕུལ་ཡོང་གི་རེད། དེ་ནས་བཙན་པོ་ཐུགས་ཧ་ཅང་མཉེས་མཉེས་བྱས་ནས་ས་ཁུལ་དེ་གི་ཞིང་འབྲོག་ཕལ་ཆེ་བ་དེ་སེང་གོ་20་གི་འབངས་ལ་སྤྲད་པ་རེད། ད་དུང་རྣམ་པར་རྒྱལ་བའི་དགའ་སྟོན་རྟེན་འབྲེལ་གྱི་མཛད་སྒོ་གི་སྤྲོ་ཚོགས་ཆེན་པོ་ཚོགས་པ་མ་ཟད། སྤྲོ་ཚོགས་དེའི་ས་ལ་ཡང་བསྟོད་ར་དང་བསྔགས་བརྗོད་ཆེན་པོ་གནང་བར། དེ་འདྲའི་ཆེན་པོ་དེ་ག་ལ་ཁྱུང་པོ་སྤུ་སེར་གྱིས་རང་གི་དེ་སྔའི་བཞག་པའི་བྱས་རྗེས་དེ་ལ་དྲན་གསོ་གཏོང་བ་དང་སྦྲགས་ནས་བློན་གཞན་པ་དེ་ཚོ་ལ་ཕྲག་དོག་དང་བཙན་པོ་ལ་ཨ་ནི་ག་རེ་ཟེར་དགོས་རེད། ཟུར་ཟ་བྱེད་ཡ་གི་ཚིག་ཅིག་ཤེས་ས་རང་དགོས་རེད། ད་རྩོམ་རིག་བཤད་འོང་དུས་ག་ལ་ལོ་རྒྱུས་བཤད་འོང་དུས་ག་ལ་དེ་གིས་རྫོགས་པ་རེད། ད་དེའི་སྐོར་ལ་རྩོམ་རིག་ལོ་རྒྱུས་བཤད་འོང་དུས་ག་ལ་ད་འདི་ཚིག་སྦྱོར་གྱི་སྒྱུ་རྩལ་གྱི་ཐོག་ནས་བཤད་ན་ད་འདི་ལ་ཚིག་སྦྱོར་ར་ཐོག་ག་འདྲ་བྱེད་དགོས་ལེ་རེད་ཟེར་དེ་བཤད་དགོས། ད་དེ་མང་པོ་བཤད་ས་ཡོད་ས་མ་རེད། སོ་སོ་མ་ཀློག་རོགས་བྱེད། འདི་དཔེ་ག་འདྲ་ག་འདྲ་བཞག་འདུག་རོ། ཨ་ཡ། ད་དེའི་མགོ་དེ་ལས་ཚར་བའི་གི་རྗེས་ལ། དེ་ནས་རྒྱ་བོད་ཀྱི་སྤྲོ་ཚོགས་ཚོགས་ས་ཨ་རག་གཏོང་གི་ཡོད་རེད། དེ་ནས་མགོ་ལས་གི་ཡོད་ལེ་རེད། ཞབས་བྲོ་འཁྲབ་གི་ཡོད་ལེ་རེད། ད་བྱས་ཙང་ཁོང་གི་ཚིག་ནན་པོ་ཡིན་མཁན། ངག་གི་སྒྱུ་རྩལ་ཆེན་པོ་ཡོད་མཁན། ལོ་རྒྱུས་ཀྱི་རྒྱབ་ལྗོངས་ཡོད་མཁན་གྱི་མགུར་རྣོན་པོ་དེ་འདྲའི་ཅིག་ལེན་ཡོང་དུས་སྐབས་ད་རྒྱ་ལན་ཁོ་དང་བཅས་པ་འཇམ་ཏིང་འགྲོ་ད། དེ་ནས་རྒྱལ་པོ་ལ་གནས་པོ་བྱུང་བ་དེ། དེ་ནས་བྱས་ཙང་ད་དེ་ལ་ལན་རྒྱག་མཁན་ཅིག་མ་རག་ནས་གང་ག་འཇམ་ཏིང་བསྡད་དེ། ད་བཙན་པོས་ད་འདི་ལ་ང་ནག་པོ་ཅིག་ལགས་སོ། ད་འདི་ལ་ལན་ཅིག་རྒྱག་མཁན་སུ་རག་འོང་དྲན། ལན་རྒྱག་མཁན་རག་འོང་ལབ། དེ་འདྲ་བྱས་ལ་དེ་ནས་དེ་ངས་འཕན་པོ་ནས་ཚུར་མགོ་གཏོང་མཁན་གྱི་མི་ཁ་ཤས་ཅིག་ཡོད་ར། ཨོ་དེ་མི་ཁ་ཤས་འདི་གི་ནང་གཙོ་ཆེ་བ་དེ་མི་ཚོ་གཉིས་རེད། མྱོང་གི་མི་རྒྱུད་དང་དབུས་ཀྱི་མི་རྒྱུད་གཉིས་རེད། མྱོང་དང་དབུས་ཀྱི་མི་རྒྱུད་གཉིས་དེ་དཔེ་བཙན་པོའི་ལོ་རྒྱུས་ནང་དཔེ་གལ་ཆེན་པོ་ཞེ་དྲག་རེད། དབུས་དེ་ས་དཔེ་དེ་ནས་དཔེ་ལྷ་སྲས་དར་མའི་སྐབས་ལ་མ་གཏོགས་མི་རྒྱུད་མུ་མཐུད་ནས་བྱུང་རེད། སྦ་ས་ཧང་ཟེར་ལ་དེ་དོ། སྦ་ཟེར་ངས་ད་ཡི་གེ་དེའི་རྗེས་སུ་འགྱུར་བ་འགྲོ། གནའ་སྔ་མ་ཡང་ད་དབའ་ས་ཆ་དབུས། ད་དབའ་ག་ས་ཆ་དབུས། སྔོན་མ་རྗེས་འཇུག་ག་ལ་ཡོང་རྒྱུ་ས་ཡོད། དེ་ནས་འདི་སྐབས་ལ་དུས་རབས་11་པའི་སྐབས་སུ་རྔོག་ལོ་ཙཱ་བ་བློ་ལྡན་ཤེས་རབ་ཀྱིས་དེ་ནས་དེ་ཚོ་བཀག་བཞག་དེ་བཀག་བཞག་དེ་སྐབས་ལ་དེ་ཚོ་ཨ་ནི་དངོས་གནས་བྱས་ན་གཏན་ལ་ཕབ་པ་དེ་རྒྱལ་པོ་རང་གི་བཀའ་སྐད་དགོས་ཀྱི་ལ་རེད། དེ་ནས་བཀའ་དེ་དུས་རྒྱལ་པོ་ཡོད་མ་རེད། རྒྱལ་སྲིད་འཐག་ཚར། ཡིན་ན་བོད་པའི་གི་མཁས་པ་གང་ག་གིས་རྔོག་ལོ་ཙཱ་བ་བློ་ལྡན་ཤེས་རབ་ཟེར་དང་ལོ་ཙཱ་བ་རིན་ཆེན་བཟང་པོ་ཟེར་མཁན་དེ་ཚོ་ག་རེ་གསུངས་ཤོག་ན་ཡིད་ཤ་ཤ་བྱས་ནས་བརྩི་གོ། དེའི་བཀའ་དྲིན་བལྟས་བྱས་ནས་ཁོང་ཚོས་དཔེ་བཞག་དེ་ཚོ་དཔེ་ཐོན་འགྲོ། དར་ཁྲག་དཔེ་བཞག་རེད། ས་ཁྲག་ནང་ནས་རག་གི་རེད། ས་མཐོ་བ་དེ་ཚོ་དཔེ་བཞག་དེ་ནས་མང་པོ་ཞིག་དཔེ་རེད། དེ་ཁོང་ཚོ་ལ་སྒོ་རྡུང་རག་ཡོད་མ་རེད། དེ་གི་ཡག་ཆགས་ཡིན་ན་སྡུག་ཆགས་ཡིན་ན་མི་ཤེས། གང་ཅི་ཁོང་ཚོ་ལ་སྒོ་རྡུང་རག་ཡོད་མ་རེད། འོ་ཡ་བྱས་ཙང་དབུས་ཨི་ཚ་ཟེར་མཁན་འདི་གི་མིང་གི་ཐོག་ནས་ཟེར་གི་ད་དབའ་ག་ས་ཆ་དབུས་ཨི་ཟེར་མཁན་འདི་རྗེས་འཇུག་ག་རྗེས་ལ་ཡོང་རྒྱུ་ས་ཐག་པ་དེ་ཏུན་ཧོང་ཡིན་ནས་ཐེངས་གཅིག་མ་རེད། ཐེངས་མང་པོ་སླེབས། བྱས་ཙང་སྲོང་བཙན་སྒམ་པོའི་གི་མི་རྒྱུད་འདི་གི་ད་དཔུང་པ་སྨྱོ་བཤད་བཟོ་མཁན་ཡོད་ན་མེད་ན་ཁོ་རང་གི་སྤོ་སྤོ་ག་ས་རེད་ཟེར་ན་མྱོང་དང་དབུས་ཡིན། མྱོང་ཙེ་ཀོང་ཟེར་མཁན་ཅིག་དང་དབའ་ཨི་ཚ་ཟེར་མཁན་དེ་གཉིས་རེད། དེ་གཉིས་འཕན་པོ་ནས་ཚུར་མགོ་གཏོད་དུས་སྐབས་ལ་དེ་ནས་གནམ་རི་སྲོང་བཙན་ཁོང་ཚོ་དཔེ་མནའ་བཞག་གྲོགས་པོ་བསྒྲིགས་རོ། དེ་དུས་སྐབས་ལ་མྱོང་ཙེ་ཀོང་གི་ཚ་བོ་གཅིག་ཡོད། དེ་ལ་མྱོང་མང་པོ་རྗེ་གཞོན་ནུ་ཟེར་བ་རེད། མྱོང་མང་པོ་རྗེ་གཞོན་ནུ་ཟེར། དེ་ནས་ཁོང་ཚོ་ཚུར་མགོ་བཏགས་ནས་ཡོང་དུས་སྐབས་ལ་འདི་ཕོ་གསར་ཆུང་ཆུང་རེད་འདི་སྐོར། ཨ་ནི་བྱས་ཙང་བཙན་པོ་གི་ལ་ཚུར་མགོ་བཏགས་ཚར་རྗེས་ལ་བཙན་པོ་གི་ད་ཁོང་ཚོ་ལ་བྱས་རྗེས་ཆེ་ཤོས་འདྲ་བོ་ད་ག་རེ་ཟེར་དགོས་རེད། ཨ་ནི་རྔན་པ་འདྲ་འདྲ་མ་ཟེར་ན་གཟེངས་རྟགས་ཆེ་ཤོས་དེ་སུ་ལ་སྤྲད་པ་རེད་ཟེར་ན་མྱོང་ཙེ་ཀོང་དང་དབའ་ཨི་ཚ་གཉིས་ལ་སྤྲད་བྱས་ནས་འཕན་པོ་ལུང་པ་དེ་དེ་སྔ་ཡིན་ན་འཕན་པོ་གཟིག་པོ་རྗེ་ཟེར་མཁན་དང་སྟག་ཤ་བ་ཟེར་མཁན་དཔོན་པོ་གཉིས་ཀྱི་སྐོར་ལ་ བེམ་པོ་དེ་གཏད་མེད་གཉིས་རེད་དེ། འོ་དེ་གཏད་མེད་གཉིས་དེ་དུམ་བུ་གཉིས་བྱས་ནས་གཅིག་དེ་ཉུང་ཙེ་སྐུ་ངོ་ལ་སྤྲད། གཅིག་དེ་དབའ་ཡི་ཚ་ལ་སྤྲད། ད་ཁོང་ཚོ་གི་ཚ་བོ་ཡིན་མཁན་གྱི་དེ་ཉུང་མང་པོ་ཅིག་བྱུང་ལོ་ག་རེ་བྱས་རེད་ཟེར་ན། ཡར་ཀླུང་བཙན་པོ་གི་ཁོ་རང་གི་ཕོ་བྲང་ནང་ལ་ཉར་ཟེར། ཕོ་བྲང་ནང་ལོགས་ལ་སྐུ་སྲུང་མང་པོ་བྱས་ནས་ཉར་ཟེར། འོ་བྱས་ཙང་དེ་ལོ་ཤས་ཤས་ཡིན་པ་ལ་ཁ་བདེ་པོ་ཡོད་ལ་རེད། ལོ་རྒྱུས་དེ་ཚོ་གསལ་པོ་ཤེས་དགོས་ལ། ཁོ་དེ་སྔའི་གནས་ཚུལ་གང་ཡིན་པ་དེ་ཚོ་ཤེས་དགོས་ལ། ཁོ་ཁེ་ལས་དེར་དེ་ནས་ལྟ་ངན་ག་ལས་གི་ཡིན་ཟེར་ནས་ཁོ་ཚོགས་འདུ་ནང་ནས་ཡར་ལངས་དགོས་ད། དེ་ནས་ཁོ་གི་ཁ་གཏད་དེ་ལ་ལས་རྒྱག་ང་ཚོ་ར་ཟེར་མགོ་ལས་བྲིས་རེད་ཟེར་བྲིས་བྱས། དེ་ནས་ཕར་རྒྱག་ཐེབས་མ་རེད། ཁ་ཐུག་ཡར་ལངས་ནས་ད་ཁོ་གི་ལས་དེ་རྒྱག་རེད་ཤེས་སོང་བ། དེ་མགོ་དེ་འོ་ཡ་ད་མགོ་དེ་མ་ཞིག་ལོག་ཡོང་གི། ཀྱེ་ན་ནིང་ནས་གཞེས་ནིང་ང་ཆ་ཆ་ན་ཕ་ར་ན་ཡ་ཆ་གི་ཕ་ར་ན། དགུ་ཁྲི་ནི་ཟས་པོ་རྗེ། ཉ་ལས་ན་ཁང་དུ་བཀང་། ཁོ་ལས་ན་སྨད་དུ་བཏགས། ཤི་ནས་ནི་ཉ་འདན་པ། ཡི་ཚ་གི་སྤོང་ཏོ་རེ། ཨ་ནི་ཀླུ་ན་ནི་ཚ་ཆད་པ། རྩེ་ཁོ་ན་སྨད་ཏོ་རེ། གོ་ས་རེད་ད། ཁ་ར་ནི་རོ་ཐོག་ཞིག་དུག་གིས་ནི་ས་ཤེས་པ། སྤུ་སི་ནི་བྲེ་པོ་ཞིག་ཐོག་ལ་ནི་རྩེ་ཆད་ཅིག་ཤོག་པོ་ནི་སྨད་དུ་ནས། ཡིན་ན་ནི་ཁ་བག་ཅིག་ཤི་བ་ནི་སྣེ་དུ་ཅིག་སྔ་ན་ནི་མཐོ་བ་ལ། ད་ཙམ་ནི་དགུང་ལ་རེད། ངེས་པོ་ནི་གྲི་གུ་ཅིག་ཡག་མོ་ནི་འཁོར་དུ་བཙགས། སྔ་ན་ནི་ཆེ་བ་ལ། ད་ཙམ་ནི་མཐའ་ཡང་ཡིན། ལྷ་ངས་ནི་ཕན་གྱི་ནས། གདོང་སྟོང་ནི་ཕན་གྱི་བཏགས། སྔ་ན་ནི་ཕན་པ་ལ། ད་ཙམ་ནི་ཤེས་ཡང་ཡིན། ན་ནིང་ནི་གཞེས་ནིང་ང་། དེ་ནས་ཕོ་མིང་ནི་འབྲོང་རྐུན་པ། ལྷོ་ཤི་ནི་སྨྱུག་མོ་རྒྱ། ལྕགས་ཀྱི་ནི་མ་ཁྲ་ན། སྨྱུག་གི་ནི་རྩེ་མི་ཕོད།